Good morning. ད་ང་ཚོ་ད་ལྟ་ཀུ་ཤི་ན་གར་ལ་ཡོད། ཀུ་ཤི་ན་གར་གྱི་རྣམ་རྒྱལ་གྲྭ་ཚང་ལ། འདིར་བསྡད་ས་ང་ཚོ་ཡག་པོ་གཙང་མ་འདུག་ར། ད་ང་ཚོ་དང་པོ་དངོས་གནས་བྱས་ན་ཧོལ་ཌེ་ག་རི་ང་ཚོ་བུག་བྱས་ཡོད་ར། དེ་ནས་ཕར་ལ་ག་རེ་མགྱོགས་མགྱོགས་ང་དེ་ཕྱེད་ཀ་6་པ་ལ་དངོས་གནས་བྱས་ན་ཕའི་དགོན་པ་ལ་ག་རེ་སངས་རྒྱས་བཅོམ་ལྡན་འདས་ཡོད་ར། ང་ཚོ་བུདྡྷ། འོ་འདི་སྐུ་མྱ་ངན་ལས་འཁྱེར་བ་དུ་མཇལ་ཁ་འགྲོ་བ་རེད། ད་འདི་དང་པོ་བྱུང་མ་སོང་ཅིང་ད་ནི་ཞོགས་ཀས། ད་ང་ཚོ་ཆུ་ཚོད་6་པ་ལ་སྒོ་ཕྱེ་གི་འདུག་ར། ད་ཆུ་ཚོད་6་པ་ཏག་ཏག་རེད་ཤག་ང་ཚང་མ་རེ་ཌི་ཡིན། ད་འདི་འགྲོ་བསྡད་ཡོད། ཨ་ནི་ཁྱོད་རང་ཚོ་སྟོན་གི་སྟོན་གི་བྱེད་གོ། རྣམ་པ་ལྷན་རྒྱས་ཚོ་ལ་ཚང་མ་ཕེབས་ཤོག་སབ་སི་ཀ་རའིབ་གནང་མེད་ན་སབ་སི་ཀ་རའིབ་གནང་རོགས་གྱིས། དྲན་མ་བརྗེད་ཨ། ཞོགས་ཀས་ཆུ་ཚོད་6་པ་ལ་དྲན་པ་གསོས་ཀྱི་ད་སོང་ང་ས། རྣམ་རྒྱལ་གྲྭ་ཚང་འདི་རེད། Next time རྣམ་པ་ཚོ་ཁྱོད་རང་ཚོ་ཀུ་ཤི་ན་གར་ལ་ཕེབས་ན། ཨ་ནི་གལ་སྲིད་དེ་ལ་བཞུགས་དགོས་ཡོད་ན་མི་འདྲ་ན་རྣམ་རྒྱལ་གྲྭ་ཚང་འདི་རེད། ད་ང་ཚོ་འགྲོ་དུས་དེ་སྨུག་པ་རེད་རེད་ཤག་ར། གནམ་གཤིས་བསིལ་པོ་སྐྱིད་པོ་དཔེ་འདུག་ཞོགས་ཀས་སྔ་པོ་ནས་དེ་འདྲ་འགྲོ་ངེས་ཏེ། མཇལ་ཁ་ཡིན་ས་རེད་ཅེ། རོ། ཏེ། ཞོགས་ཀས་ཞོགས་ཀས་ནས་མེ་ཏོག་བཙོང་མཁན་དེ་ཚོ་ཚོང་རེད་ཤག नहीं चाहिए भैया, thank you. ཞོགས་ཀས་ནས་འཇོག་ས་བོ་ར་བསམ་བློ་ཞིག་བཏང་ན་ཚོང་གོ་ལ་ཡིན་ན་འདི་ལ། नहीं चाहिए भैया, thank you. ཨ་མ་ཁོ་བྲེལ་ཞུ་བཞིན་འགྲོ་དེ་ཤི། ཏེ། རྣམ་རྒྱལ་གྲྭ་ཚང་ནི་ང་ཚོ་བསྡད་ས་ནས་ཕ་ཡི་དོན་དག་སངས་རྒྱས་ག་ཅིག་ཁ་རེ་ད་སྐུ་མྱ་ངན་ལས་འཁྱེར་བ་ཡོད་ར། འོ་འདི་མཇལ་ཁ་ཞུ་ས་འདི་གོམ་པ་ཁ་ཤས་ཅིག་རེད་ཤག་འགྲམ་རེད་ཤག་ཡག་པོ་འདུག་སེམས་ཅན་ཐམས་ཅད་ལ་ན་ད་དེ་ཁོང་ཚང་མ་ཚུགས་གོ་ར་དེ། སེམས་ཅན། འོ་འདི་དེ་ཤེག་བྱེད་ཡོད་ས་རེད། པ་ནི། བཙོང་མཁན་འདི་སླེབས་འགྲོ་གི་འདུག་དེ། ཚོང་བཙོང་མཁན་འདི། ཚོང་ཡོད་མཁན་ལ་བཙོང་དགོས་ར། སོ་ཊའི་མིང་ཏག་ཏག་ལ་ཁོ་ར་ཁོ་ར། མེ་ཏོག་བཙོང་མཁན་འདུག་ལམ་ཁ་ལ་འདྲ་མི་འདྲ་བཙོང་མཁན་འདུག་དེ། དེ་ད་གེ་ཏག་ཏག་བྱས་སོང་ཙང་ཡག་པོ་བྱུང་སོང་། On the go རེད། Every single day. བྱས་བྱེད་དགོས་ར། ཚང་མ་སོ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 ་ཧ་ལས་རེད། རྩ་ཆེན་པོ་རེད། ལའིཕ་ཊའིམ་ལ་འགོ་ནས་འགོ་ནས་མཇལ་རག་ན་ཡག་ཤོས་ར། ང་ཚོ་ད་ལྟ་གོ་སྐབས་བཟང་པོ་དེ་རག་དུས་ཙམ་པ་ལ་མཇལ་དགོས་ར། ཨ་ནི་ཁོ་རང་ཚོ་ལ་གལ་སྲིད་ཊའིམ་འདྲ་བོ་འདྲ་ཡོད་ག་ཞིག་ན་ཨ་ནི་གནས་གཞི་དེ་ཅི་མིན་ཅི་མཇལ་རོགས་གནང་། དེ་ལ་ཟིན་འགྲོ་དེ། ངས་ཞུ་ནས་འདི་བྱས་རེད་འདུག་སེ། ཚང་མ་ལའིན་དུ་འགྲོ་དེ་ཤི། ན་བཟའ་ཅན་གྱི། ད་ང་ཚོ་དང་པོ་ཉིད་ལ་སྐོར་ར་ཕུལ་ཏེ་ཡོད། སྐུ་མྱ་ངན་ལས་འདས་ཚུལ་ཕེབས་པ། སངས་རྒྱས་བཅོམ་ལྡན་འདས། ཨོ་ཁེ། ད་འདི་རེད་ཤག་དེ་རྣམ་པ་ཚོ་སངས་རྒྱས་བཅོམ་ལྡན་འདས། སྐུ་མྱ་ངན་འདི་པོ་ལ། འདི་པོ་ལ་ཁོང་ཚོ་གིས་འདུག་སེ་བཟོས་ཤག་དོ། གུ་རུབ་གཅིག་ཨེ་འདྲ་སླེབས་ཚར་ཤག་དེ་ཚང་མ་རེ་ཌི་ཤག་ཁོང་ཚོ་ཡང་ཕྱི་སྐོར་རྒྱག་འགྲོ་སོང་། ང་ཚོ་ཡང་སྐོར་ར་ནང་སྐོར་ཅིག་ཕུལ་ཡིན་པ། དེ་བོ་འགྲོ་ད། སློབ་མ་བསྡད་ས་སྔོན་མ་ཆོས་གསུང་དུས་ཙམ་པ་ལ། འབུ་འདི་ཚོའི་སྐོར་ཕུལ་ག་ལེ་ཡིན་ཟེར། འབུ་ཞིག་འདུག་ས་ལ། རེད་རེད། དེ་ད་སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་མཆི། དེ་ད་ཁོ་མྱ་ངན་ལ་ཕེབས་དུས་ཙམ་པ་ལ་བཀྲ་ཤིས། དེ། སེམས་པ་གཏིང་ནས་སྨོན་ལམ་རྒྱག་རོགས་གནང་། ན་བཟའ་སྒྲོན་གོ་རེད། ན་བཟའ། བཅོམ་ལྡན་འདས་སྐུ་མྱ་ངན་ལ་བཞུགས་འདུག་ཨ། ན་བཟའ་སྒྲོན་བསྡད་རེད། སྐུ་མྱ་ངན་ལ་བཞུགས་འདུག་ཨ། སྐྱབས་སུ་མཆི། མི་སེར་གྱི་ཨི་མོ་ཤི་ནལ་ཆགས་ཀྱི་འདུག་སྐྱབས་སུ་མཆི། ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། སྒོ་ནས་བཀྲ་ཤིས་བདེ་ལེགས། ང་ཚོ་ད་ལྟ་འདི་ཉིད་ནས་སངས་རྒྱས་བཅོམ་ལྡན་འདས་སྐུ་ལྟ་ཡོད་ར། སྐུ་མྱ་ངན་ལ་ཉིད་ནས་མཇལ་ཚར་བ། ད་ད་ལྟ་འདུག་སེ་བྱས་ནས་ག་རེ་དེ་ནས་1་ཀི་ལོ་མི་ཊར་རེད་ཤག་ར། ད་དེ་ལ་ཁྲི་མེཊ་ཞེ་ས་ནས་མ་ཞུས་ན་ད་ང་ཚོ་མེ་སྤྲད་ཡ་ཡོད་ར། འོ་འདི་ད་ད་ག་རང་འདི་རྒྱབ་ལ་བྱས་རེད། ང་ཚོ་དེ་ལ་སྐོར་ར་ཕུལ་ག་ལས་པོ་ལ་མཇལ་གྱི་ཡིན་ར། ད་ག་རང་ཡིན། རྣམ་པ་ཚོ་ག་རེ་འདི་ཉིད་ནས་ང་ཚོ་བི་ཌི་ཡོ་ཡག་པོ་དཔེ་རྒྱག་ར་སོང་ར། ཉིད་ནས་ད་ལྟ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལ་བཞུགས་རྒྱུ་འདི་ག་ཅིག་བི་ཌི་ཡོ་ཡག་པོ་རྒྱག་ར་སོང་། ད་འདི་བཞིན་འདི་པོ་བླུགས་བཞག་གོ་ར། ཁྱོད་རང་ཚོ་ཡག་པོ་བྱས་ནས་པོ་སི་བྱེད་དགོས་ཡིན་ནའི་བྱེད་ར། སྨོན་ལམ་ཡག་པོ་རྒྱག་རོགས་བྱེད། ཡག་པོ་བྱས་ནས་མཇལ་རོགས་བྱེད། ཨ་ནི་ཟེར་གི་ཟེར་གི་བྱེད་ཡ། གཙང་མ་ཞིག་ཤོག་གཙང་མ། སྐུ་མྱ་ངན་ལས་འདས་པ། དེ། ཡ་ད་ཡག་པོ་ཆགས་སོང་། སྐོར་ར་གསུམ་ཕུལ་ཡ་རག་སོང་། དེ་ནས་ས་ད་ང་ཚོ་ཕ་གི་ག་རེ་རྣམ་རྒྱལ་གྲྭ་ཚང་ལ་བེག་འགྲོ། ཅ་ལག་དེ་ཚོ་ལེན། ཕ་གི་བྷི་རེག་ཕ་སི་གྲ་སྒྲིག་བྱས་ནས་བཞག་དགོས་ལབ་སོང་། ད་འདུག་སེ་བྱས་ནས་ག་ལེ་ག་ལེ་ཡར་ཐོན་འགྲོ་ཡ་ཡིན། ལུམ་བི་ནི་ཡ་ལ། ལུམ་བི་ནི་ཡ་ར། ལུམ་བི་ནི། ལུམ་བི་ནི་ལ་ཐོན་ཡ་ཡིན། ག་གི་ཡ་དེ་ཤ། ག་འདྲ་ཡག་པོ་བཏང་གི་ལྟ་དང་། ང་ལ་མི་འདུག་རྣམ་རྒྱལ་གྲྭ་ཚང་ལ་དེ་ལ་ང་ཚོ་ཁུ་ཤུ་ན་གར་ལ་ཁྱི་རྫིག་པོ་གཉིས་ཡོད་རེད་དེ། ག་ཡི་ཁོ། ཊའི་གར་ཁོ། ཊའི་གར། ཝ་དེ་ཐུན་ཤི་ཊའི་གར། ཊའི་གར། ཡ། ཁོ་ཁོ། ཁྱི་རྫིག་པོ་གཉིས་འདི་ད། Very playful, oh my God. Okay, ག་གི་ཁྱོད་རང་ལག་པ་བཀྲུ་བ་ཤོག་ད་ཤོག་ཧའི་ག་གི། ཀུ་ཤི་ན་གར་ལ་ནི་ང་ཚོ་ངའི་ཅོ་ཅོ་ཝའིཕ་གི་ཀ་ཟིན་དེ་ལ་དགོན་པ་ལ་དགེ་བཤེས་ལགས་ཀྱིས་ང་ཚོ་ལ་ཞོགས་ཇ་བཏང་སོང་། ང་ཚོ་ཁ་ལག་ཟ་དུས། བྷེ་རེག་ཕ་སི་ཟ་བསྡད་རེད། འདི་ལ་མགྲོན་ཁང་དཔེ་མི་སྲིད་ཡག་པོ་འདུག་ཞིམ་པོ་རེད། བྷེ་རེག་ཕ་སི་ཟ་ཡས་ཞིམ་པོ་ཟ། ཞིམ་པོ་དཔེ་བྱུང་སོང་། ཐུགས་རྗེ་གནང་། ད་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ད་ལྟ་རང་ང་ཚོ་ནེ་པཱལ་ནང་འཛུལ་ཡོད་ར། ད་ལྟ་རང་འདི་ལ་ལུམ་བི་ནི་ནང་སླེབས་སོང་། ཨ་ནི་ཁྱེད་རང་ཚོ་ཁྲིད་ཀྱི་རེད་ཡིད་ཆེས་གོ་ཕེབས་ཤོག་རང་བཞིན་ནི། བུདྡྷ་འཁྲུངས་ས་འདི་བོ་རེད་ས་དེ། འདི་ནང་། བུདྡྷ་གི་འཁྲུངས་ས། འདིར་ལྟ། ཁོང་རྣམ་པ་ལྷན་རྒྱས་ལ་ད་ལྟ་ང་ཚོ་བུདྡྷ་འཁྲུངས་ས་ཡོད་ར། རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་འདི་རྒྱབ་ལ་ཡོད་རེད། དེ་དོ། ད་ང་ཚོ་འདི་ལ་བུ་མཇལ་ནི་ལ་ཡོད་ར། སྐོར་ར་གསུམ་ཕུལ་ཡིན། ཡག་པོ་ཆགས་སོང་། སྨོན་ལམ་རྒྱབ་རོགས། དེ་བྱས་ཨ་ནི་ད་ང་ཚོ་བུ་ལ་འདིར་ཤག་3 to 7 century རེད་དོ། འོ་འདི་ག་ཅི། འདི་རྙིང་པ་ཤག་ར། སི་ཊྲག་ཅར་ནི་འདུག་གསར་པ། འདི་ག་ཅི་སི་ཊྲག་ཅར་ཚང་མ་འདུག་ད་ང་ཚོ་ཏིས་ཅིག་ཡོང་ཡང་པ་འདིར་ཤག་ད་རྙིང་པ་ཞིག་ར། ལོ་ཨེ་འདྲ་མང་པོ་འགྲོ་དུས་ཙམ་པ་ལ་པ་ས་ཚང་མ་ཐ་ལ་རུ་ཏྲ་བྱས་ཨ་ནི་ཡང་ཏིས་ཏིས་མི་འདུག་ད་འདི་སི་ཊྲག་ཅར་མཐོང་གི་འདུག་ད། འདི་རེད་ཤག་ར། ཅིག་བྱས་ར། And then བུ་ལ་པར་རྒྱག་ཆོག་མི་འདུག་བི་ཌི་ཡོ་རྒྱག་ཆོག་མི་འདུག་འདི་ཕྱིན་ནི་ཨོ་བི་ཡས་ལི་རྒྱག་ར་ཡོད་མ་ར། འདི་ཕྱིན་ན་ད་ཕྱི་ལོགས་ལ་སྐད་བཤད་དེ་ཡོད། ཨ་ནི་བུ་ལ་འདིར་ཤག་སྔོན་མ་ཡིན་ན་ཧ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བུདྡྷ་གི་ཨ་མ་ལགས་ཡོད་ར། འདི་གི་ལག་པ་ཨེ་འདྲ་ཕྱག་ཨེ་འདྲ་བྱས་ནི་བཞག་ས་སྤུ་གུ་སྐྱེ་དུས་ཙམ་པ་ལ་ཕྱག་བཞག་ས་ཤིང་སྡོང་འདི་ད་ཁོང་ཚོ་གི་ལུང་པ་གཞན་པ་ལ་ནོར་མེད་ན་ཇ་པན་ཡོད་ར། དེ་ལ་སྔོན་མ་ནས་བཙོང་ཚར་རེད་ས་ར། འོ་འདི་བྱས་ནི་ཤིང་སྡོང་འདི་མཐོང་ཡ་མི་འདུག་ར། བཊ་ཁོང་ཚོ་གི་འདི་གི་ཚབ་ལ་ཅིག་ཨེ་འདྲ་སི་ཊོ་ཅིག་བཟོས་ནས་བཞག་ཤག་ར་ད། འདི་བྱས་ན་ང་ཚོ་སྨོན་ལམ་ཡག་པོ་རྒྱག་ཡས་མིན་འདི་ད་འདི་གི་སི་ཊྲག་ཅར་འདི་ཁྱེད་རང་ཚོ་ད་མཇལ་གྱི་པི་ལན་ཡོད་ག་བྱས་ན་མི་འདུག་སི་ཊྲག་ཅར་འགྲོ་འདི་ཏིས་འདུག་ད་མིན་འདི་འདི་ར་སོ་སོ་སོ་བ་ག་རེ་སོ་བ་སྨོན་ལམ་འགྲོ་ཅི་ར། སྨོན་ལམ་ཡག་པོ་རྒྱབ་ཨ་ནི་དད་པ་ཆེ་བོ་ར། ད་ and then འདི་ཁོང་ཚོ་གི་སྔོན་མ་ཡིན་ན་གར་ཌེན་འགྲོ་རེད་ལབ་འདུག་ར་ཨ་ནི། ད་འདིར་ད་ག་རེ་སྔོན་མ་ཡིན་ན་མི་འདུག་དེ་ལ་ད་ལྟ་དེ་ཁང་པ་ཡིན་འདྲ་ཁ་ཡོད་མ་རེད། ད་དེ་བ་ལ་འདི་རེད་ཤག་གར་ཌེན་འདྲ་བོ་ཅིག་པོ་ལ་ནི་ཡུམ་གྱི་མ་ལ་འཛི་ར། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་མ་ལགས་ཨེ་འདྲ་ཤིང་ཤིང་ལ་ཨེ་འདྲ་བཞག་དུས་ཙམ་པ་ལ་གར་ཌེན་འདྲ་བོ་ཅིག་ལ་སྤུ་གུ་སྐྱེས་དོ། བ་འདི་ཁོང་ཚོ་གི་ཁང་པ་ད་ཁང་པ་མ་སོང་ན་འདི་དགོན་པ་འདྲ་བོ་འདི་སི་ཀིའུར་བྱས་ད་ལ་ཨ་ནི་རྒྱབ་ཤག་ར། ཨ་ནི་ད་ག་རང་ཡིན་ཨ་ནི་སྤྲོ་ཡོད་རེ་བ་ཡོད་ཟེར་གི་ཟེར་གི་གནང་རོགས་གྱིས། मीटर आएर बसिरहेको थिएँ, अहिले एउटा फोटै खिच्न मैले एउटा। དེ་འདི་མཐོང་ཚོ། འོ་ཕ་ཡུལ་འདི་འདིར་བཞག་ཁ་ར། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས་བྱས་ར་རྒྱབ། ཨ་ནི་འདི་ཆུ་འདི་འདིར་བཞག་ཡུམ་འདི་མ་ལྷ་མཛེས་ཀྱི་ད་སི་ཀི་ཏར་ས་ཆ་ར་འདིར་བཞག་ཆུ་མེ་ཞུ་ཕུལ་བཞག་དེ། སྐུ་བསིལ་ས་རེད་ས་ད་ཞེ་ས་ནས་ཞུས་ན། Hi, good morning, བཀྲ་ཤིས་བདེ་ལེགས། Namaste. ང་ཚོ་དེ་རིང་ཝཱ་ར་ཎ་སི་ལ་ཡོད། ད་རྣམ་རྒྱལ་མོ་ན་སི་ཊི་རི་ལ་འགྲོ་ཝཱ་ར་ཎ་སི་ནས་རེད། ད་ལྟ་འདི་བི་ལོག་ཚང་མ་གཟིགས་ཡོད་ན་ནི་འདི་སྔོན་ནས་ང་ཚོ་ག་རེ་ཀུ་ཤི་ན་གར་ལ་ཡང་རྣམ་རྒྱལ་མོ་ན་སི་ཊི་རི་ལ་ཡོད་ར། ད་ལྟ་ང་ཚོ་དེ་རིང་འདིར་the whole yesterday, whole day we traveled ར། ཨ་ནི་ད་དེ་རིང་ང་ཚོ་དེ་ལ་ཝཱ་ར་ཎ་སི་གི་རྣམ་རྒྱལ་མོ་ན་སི་ཊི་རི་ལ་ཡོད། ཨ་ནི་དེ་དགོན་པ་རྒྱབ་མཐོང་གི་ཡོད་ཀྱི་རེད། རྒྱབ་དཔེ་ཡག་པོ་འདུག་སོ་ང་ཚོ་དེ་ལ་one night spend བྱས་ར། དང་པོ་ཆུ་ལས་སོང་། ཨ་ནི་དེ་བཞིན་ད་ང་ཚོ་དེ་སི་བཏང་ཡ་ལངས་ཤ་ཝར་བྱས། Everything is done. Now we're ready to head out to eat and then གནས་བཞི་ཡོད་ར། གནས་བཞི་དེ་ནས་ད་ང་ཚོ་དེ་རིང་མཐའ་མ་དེ་ཆགས་བསྡད་ཡོད་རེད། གནས་བཞི་པ་དེ་ག་རེ་ཝཱ་ར་ཎ་སི་ལ་ད་ཆགས་ཀྱི་འདུག་ར། འདུག་སེ་ཕྱིན་ན་ང་ཚོ་མཇལ་ཁ་འགྲོ་ཡ་ཡིན། ད་འདི་ཕྱིན་ན་ང་ཚོ་དེ་རིང་གནས་བཞི་དེ་ཁྱོད་རང་ཚོ་ལ་གལ་སྲིད་གོ་སྐབས་ག་དུས་རག་ག་ཕྱིན་ན་ཡིན་མཇལ་ཐུབ་ན་ཡག་པོ་ཡོད་རེད་ར། འདི་བྱས་ཁ་ཅིག་ག་གི། Okay, so ང་ཚོ་གནས་བཞི་འདི་གལ་སྲིད་ཁྱོད་རང་ཚོ་ལ་ཆེན་སི་ག་ཚོད་རག་ནས་ག་དུས་རག་ནས་མཇལ་ན་ཡག་པོ་ཡོད་རེད་ར། ག་ཡ་ལ་གཅིག་བྱས། ག་ཡ་དེ་ནི་གལ་ཆེ་ཤོས་ཅིག་ར། དེ་གཅིག་བྱས། ཨ་ནི་དེ་ཡོད་ར། ག་རེ་ཀུ་ཤི་ན་གར་བྱས། ལུམ་བི་ནི་བྱས། ཨ་ནི་ཝཱ་ར་ཎ་སི་ལ། ཨ་ནི་མོ་འདི་ཚོ་གསུམ་གནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ར། གནས་བཞི་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་གལ་སྲིད་ད་ཆེན་སི་རག་ན་ཡིན་རེད། ཨོར་སོ་མེན་ད་ང་ཚོ་གལ་ཆེན་པོ་ཡིན་ན་སོ་སོ་གི་ཊའིམ་བཏོན་ནས་བཟོ་ཡས་དེ་གལ་ཆེན་པོ་རང་ཡ། ཁོ་རང་ཆ་ཡ་རེད་མེད་ར། དེ་གཅིག་བྱས། འདི་ཡིན་གཅིག་མིན་གཅིག་དཔེ་མི་སྲིད་གལ་ཆེན་པོ་རེད་ར། སོ་སོ་ལའིཕ་ཊའིམ་ལ་ཐེངས་མ་གཅིག་མཇལ་ཐུབ་ན་ཡིན། དེ་མཇལ་རོགས་གནང་། ཨ་ནི་ད་ང་ཚོ་ད་ལྟ་བྷི་རེག་ཕ་སི་ཊི་ཅིག་ཟ། ཨ་ནི་ཝཱ་ར་ཎ་སི་ལ་ཡོད་ཉན་ལ་ཚ་ཡི་ར། ད་ང་ཚོ་ཨ་ནི་འདི་ནས་ཕ་གི་ལ་སི་ཊི་གནས་དེ་མཇལ་ཁ་འགྲོ་ཡ་ཡིན། གཟིགས་གི་གཟིགས་གི་བྱེད་ཡ། དེ་ད་ང་ཚོ་འདུག་སེ་འགྲོ་བསྡད་ཡོད་རེད། གནས་ལ་སི་ཊི་བྱས་དེ་འགྲོ་བསྡད་ཡོད་རེད། ཕར་ཕྱིན་ན་འདི་ནས་གོམ་པ་རྒྱག་འགྲོ་དགོས་རེད་ཟེར། ལམ་ཁ་ཚང་མ་ཕ་གི་བཟོས་ནས་ཡོད་མ་རེད་ཟེར། ཊེམ་ག་རེ་འདི་འཇུ་ཡིན་འདི་ཡོད། ནོར་འཁྲུལ་འགའ་གིས་ཁྱེར་བསྡད་ཡོད་རེད། ད་མོ་ཏིས་ཅིག་གྲོད་ཁོག་ན་གི་འདུག་ཟེར། སུ་མོ་ལ་ན་ཨེ་འདྲའི་སྐོར་ལས་རེད། པ་ལ་ནི་རྒྱབ་ནི་ལས་འདུག་ཁྱི་ད་ད་ཡ་ཡོད་ཚར་པོ། ད་སངས་རྒྱས་བཅོམ་ལྡན་འདས་བུདྡྷ་བསྡད་དོ། འོང་འདི་བྱས་ནི་ཁོང་ག་ཅིག་སི་ཊུ་ཌེན་ཊི་ཡོད་ར། གཅིག་གཉིས་གསུམ་བཞི། ལྔ། དེ། མཚར་པོ་ཞེ་པོ་ཅིག་འདུག་ཡ། ཁྱོད་རང་ཚོ་ཡག་པོ་སེམས་པ་གཏིང་ནས་མཇལ་རོགས་གནང་། སྨོན་ལམ་རྒྱབ། དེ། ལ་སྐོར་ར་གསུམ་ཕུལ་རོགས་གནང་། ང་ཚོ་འགྲོ་ཤེས་ཀྱི་ད་ད་ལྟ་ལ་སི་ཊི་རེད། མུ་ནི་མུ་ནི་མ་མུ་ནི་སྭཱ་ཧཱ་མུ་ནི་མུ་ནི། དེ། ད་ལ་སི་ཊི་རེད། ད་ང་ཚོ་དེ། མཇལ་ས་ལ་སི་ཊི་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་འདུག་ཨ་ནི་ཁོང་གི་སློབ་མ་ལྔ་བ་ལ་འདུག་ཨ། ཆོས་ཞུས་དེ་འདུག་ཨ། དེ་བྱས། སྒྲུང་གང་ས་དེ་ལ་འདུག་དེ་ཁྱེད་རང་ཚོ་ནེག་སི་ཊི་ཊའིམ་ཕེབས་པ་ར་བྱས་ན་ཀློག་ན། འདི་འདུག་ར།